མི་རྒན་པ་ཚོས་ཀྱི་གཞོན་པ་ཚོ་ལ་ག་རེ་ཤེས་པ་དེ་མར་བཤད་ཡས་དང་། ཨ་ནི་སོ་སོའི་ཉམས་མྱོང་དེ་གས་མར་བརྒྱུད་སྤེལ་བྱེད་ཡས་དང་། ཨ་ནི་འདི་འདྲའི་འདི་འདྲའི་ཅིག་ལ་ང་ཚོ་བསམ་བློ་བཏང་དགོས་འདུག་ད། འདི་འདྲའི་འདི་འདྲའི་ཅིག་ལ་ནོར་གྱི་འདུག་ད། ཟེར་དེ་དཔེ་གལ་ཆེན་པོ་རེད་བ། མ་རེད་པས། དེ་དུས་ངས་འདྲ་ཆགས་ཆགས་འདྲ་བོ་མ་ཡིན་པ་བྱས་ནས་སྐྱོན་ཏོག་ཙམ་ཏོག་ཙམ་སྟོན་གྱི་རེད་ད། སྔོན་མ་བོད་ལ་བླ་མ་ཅིག་ཡོད་རེད་ཟེར། ཨ་ནི་ཁོ་རང་གི་དགེ་ཕྲུག་ཚོ་ལ། དགེ་ཕྲུག་དེ་ཚོ་གིས་རྒན་ལགས་ལ། རྒན་ལགས་སྐུ་མཁྱེན་གསུང་ཆོས་ཅིག་གནང་རོགས་གྱིས། ནང་ཆོས་ཀྱི་འགྲེལ་བཤད་རྒྱབ་རོགས་བྱེད་ད་ཞུས་པ་རེད་ཟེར། ཨ་ནི་རྒན་ལགས་དེ་ནང་ཆོས་ཉན་གྱི་ཡིན་པས། ནང་ཆོས་ཉན་ན་གཞན་དག་གིས་ཤེས་མེད་ད་ཁྱེད་རང་སྐྱོན་ཚང་མ་སྟོན་གྱི་ཡིན་ད། ངེད་གཉིས་གྲོལ་ས་རེད་པས། ངེད་གཉིས་གྲོལ་ན་བསྡད་ཤིག་དེ་ནི་ངས་བཤད་དགོས་སྐྱོན་སྟོན་དགོས་ཟེར། འོ་དེ་འདྲ་བོ་ཅིག་རེད་བ། ང་ཚོ་དེ་འདྲའི་ཚོགས་བྱེད་ཡས་དེ་གཅིག་གཅིག་ལ་ཡག་པོ་འདུག་བསྟོད་ར་བཏང་དེ་འདྲ་བྱེད་རྐྱང་རྐྱང་མ་རེད་བ། མཚམས་མཚམས་ད་བསྟོད་ར་བཏང་དགོས་ཡོང་གི་རེད་དེ། མང་ཆེ་ཅིག་ང་ཚོ་འདི་འདྲའི་ཅིག་ལ་འདི་འདྲའི་བྱས་ན་ཡག་ས་རེད་ད། འདི་འདྲའི་ཅིག་ལ་ནོར་གྱི་འདུག་ད་ཟེར་ཅིག་དེ་འདྲའི་མང་པོ་ཅིག་བཤད་དགོས་འདུག་བ། དེ་དུས་དེ་འདྲའི་གང་ཐུབ་ཐུབ་ཅིག་བཤད་ཐབས་ཤེས་ཅིག་བྱེད་ཀྱི་ཡིན། དུས་ཚོད་མང་པོ་ཟ་གི་མེད། གལ་ཆེ་ཤོས་དེ་ཁྱེད་རང་ཚོ་དྲི་བ་ག་རེ་བཏང་ཡོད་འདུག་ཅིག་ལྟ་ཡི་ཡིན་རེད་བ། ད་ངའི་ཉམས་མྱོང་ཐོག་ནས་འདུག་སེ་ལྟ་སྡོད་དུས། ང་ཚོ་བོད་པ་གཅིག་པུ་མ་རེད། མི་སུ་དང་སུ་ཡིན་ན་འཐུས་ཤོར་མང་ཤོས་ག་པར་འགྲོ་གི་འདུག་ཟེར་ན། འཐུས་ཤོར་གཅིག་སྐྱག་ལང་ཤོར་ནས། ལང་ཤོར་ཟེར་དེ་རེད། ལང་ཤོར། ད་དེ་ཡག་པོ་ཅིག་ཉན་ཡ། ཁྱེད་རང་སོ་སོ་ལྟ་ཡི་རེད་ད། ལང་ཤོར་འདུག་མི་འདུག་བོད་པའི་གི་ལང་ཤོར་ཟེར། ད་སྡུག་ཅག་ལབ་ན་སྐྱག་ལང་ཤོར་ཟེར། ཏོག་ཙམ་དྲག་ག་ལབ་ན་ལང་ཤོར་ཟེར་དེ། ངན་གོམས་ཟེར་དེ་རེད། ཨིན་ཇི་ནང་ལ་ཨེ་ཌིག་ཤན་ཟེར་དེ་རེད། ད་སོ་སོ་ལྟ་ད། ང་ཞེ་དྲག་ཤེས་གི་མེད། ཁྱེད་རང་ཚོ་ལ་ཨེ་ཌིག་ཤན་ཡོད་མེད། Addiction can be on anything. Addiction may be on coffee, on tea, on sleeping, on eating, on sweet. ད་ག་རེ་ལས་ཡིན་ན་སྐྱག་ལང་ཤོར་ནས། དེ་དཔེ་སྡུག་ཅག་དང་ཉེན་ཁ་ཚ་བོ་རེད། ད་སོ་སོ་ཧ་གོ་གི་མ་རེད། དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། དེ་གལ་ཆེན་པོ་ཡིན། ད་ག་འདྲས་རེད་ཟེར་ན། མི་གི་ཀླད་པའི་རང་བཞིན་ལ། Whether you talk about brain or nervous system. མི་གི་རང་བཞིན་གྱི་ལུས་ཀྱི་ནང་ལོགས་ཀྱི་ཀླད་པ་དང་། ད་དབང་རྩ་མ་ལག་ལ་སོགས་པ་འདི་ཚོ་ལ། ཁོ་རང་བཞིན་གྱི་འགྲོ་སྟངས་ནང་བཞིན་བཞག་ན། ན་ཚ་ཆུང་ངུ་ཆུང་ངུ་འདི་འདྲའི་ནང་ན་ལམ་སང་དྲག་འགྲོ་ཡས་དང་སོས་འགྲོ་ཡས་དང་། རེད་བ། ཁོ་རང་ནུས་པ་ཡོད་རེད་གཟུགས་པོ་ལ། The body has the capacity to take care of itself. ཡོད་རེད།